ཁ་སང་སྤྱི་ཚེས་1་ཉིན་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་དྲུག་གི་བཀའ་བློན་གནང་མྱོང་མཁན་དང་། ལྷག་པར་མི་ལོ་40་ལྷག་གི་རིང་སྲི་ཞུའི་ཞབས་ཞུ་སྒྲུབ་མཁན་བཀའ་ཟུར་བཀྲ་ཤིས་དབང་འདུས་མཆོག་ཁེ་ན་ཌའི་ཨོ་ཊ་ཝ་ནང་གཟུགས་གཞི་བདེ་མིན་རྐྱེན་པས་དགུང་ལོ་78་ཐོག་སྐུ་ཚེ་མི་ཟིན་པའི་ཡིད་སྐྱོའི་གནས་ཚུལ་བྱུང་བ་དང་འབྲེལ། དེ་རིང་སྤྱི་ཟླ་5་པའི་ཚེས་2་རེས་གཟའ་པ་སངས་ཉིན་གྱི་ཕྱེད་ཡོལ་ཆུ་ཚོད་3་དང་ཕྱེད་ཀའི་ཐོག་དམ་པ་ཁོང་ལ་མྱ་ངན་གུས་འདུད་མཚོན་ཆེད་སྲིད་ཚབ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་བདེ་སྲུང་ལས་ཁུངས་སུ་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་བའི་ཐོག་བཀའ་ཟུར་དམ་པ་ཁོང་གི་བཟའ་ཟླའི་སྤུན་མཆེད་ས་འདུ་ཚང་བླ་སྨན་པ་ཚེ་བརྟན་རྡོ་རྗེ་ལགས་ཀྱིས། དམ་པ་ཁོང་གི་དགོངས་པ་མ་རྫོགས་སྔོན་དུ་འཇོག་གནང་བའི་ཞལ་ཆེམས་ཀྱི་དོན་ཚན་འཁོད་པའི་ཕྱག་ཡིག་ཞིག་བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་སུ་ཕུལ་འབྱོར་བྱུང་བའི་ནང་། ནམ་ཞིག་དམ་པ་ཁོང་སྐུ་གཤེགས་ཚེ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་རྣམས་ཀྱི་ལས་དོན་ལ་འཐུས་ཤོར་མི་ཡོང་བའི་སླད། ལས་མཚམས་བཞག་མི་དགོས་པའི་ཐོག་མཆོད་འབུལ་སྨོན་ལམ་ཡང་ཚོགས་གནང་མི་དགོས་པའི་ཞལ་ཆེམས་བཞག་པ་བཞིན་དེ་ལྟར་གནང་རྒྱུ་ཡིན་པ་གསུངས་སོང་། དང་པོ་ཉིན་རྒྱབ་བདེ་ལེགས་ཞེས་ནས་ཞུ་ཡ་ཡིན། དེ་རིང་བོད་མིའི་སྒྲིག་འཛུགས་འཛིན་སྐྱོང་བཀའ་ཤག་ནས་གློ་བུར་དུ་ད་ཅིག་གསར་འགོད་ལྷན་འཛོམས་ཅིག་གནང་དགོས་ཡ་གི་གནས་སྟངས་ཅིག་བྱུང་སོང་། ཕལ་ཆེར་ད་ལྟ་ང་རང་ཚོ་སྤྱི་ཚོགས་ནང་ལ་ཡིན་ནའི་རེད། ག་ལ་གང་འཚམ་ཅིག་གི་གནས་ཚུལ། ཡིད་སྐྱོ་བའི་གི་གནས་ཚུལ། སྐུ་ངོ་བཀའ་ཟུར་བཀྲ་ཤིས་དབང་འདུས་ལགས་ཁ་སང་ཚེས་1་གི་ཆུ་ཚོད་12་དང་ཕྱེད་ཀ་ཙམ་ཅིག་ལ་ཨོ་ཊ་ཝ་ཁེ་ན་ཌ་ལ་ཨ་ནི་དགོངས་པ་རྫོགས་པའི་གི་ཡིད་སྐྱོ་བའི་གི་གནས་ཚུལ་ཅིག་ཐོན་པ་བྱུང་བ་རེད། ཚང་མས་མཁྱེན་གསལ་རེད་ལ། བོད་མིའི་སྒྲིག་འཛུགས་ཀྱི་ནང་ནས་ད་ཅིག་ཞབས་ཕྱི་ཞུ་ཡོང་མཁན་མཛད་གཙོ་རྣམ་པ་ཡིན་པ་ཡིན་ནའི་རེད། དེ་འདྲའི་སྐུ་ཚེ་མ་བརྟན་པའི་གི་གནས་སྟངས་བྱུང་བའི་སྐབས་ལ་ཨ་ནི་ང་རང་ཚོ་བཀའ་ཤག་ནས་མཆོད་འབུལ་སྨོན་ལམ་ཞིག་གོ་སྒྲིག་བྱེད་ཀྱི་ཡོད་རེད། ད་རེས་སྐུ་ངོ་ཞིང་གཤེགས་བཀའ་ཟུར་བཀྲ་ཤིས་དབང་འདུས་ལགས་ཀྱིས་ཨ་ནི་ཁ་ཆེམས་ནང་ནས་ཁ་ཆེམས་ཀྱི་ནང་དོན་གཅིག་ཁོང་གི་ཨ་ནི་ཁོང་གི་སྐུ་ཟླ་གི་སྐུ་མཆེད་ཆུང་ང་ཌོག་ཊར་ས་འདུ་ཚང་ཚེ་བརྟན་ལགས་བརྒྱུད་ནས་ཨ་ནི་ང་ཚོ་བཀའ་དྲུང་ཡིག་ཚང་ལ་ཚུར་གསུངས་པ་དེའི་ནང་ལ། སྐུ་ངོ་གི་ཐོག་ནས་ཨ་ནི་བཀའ་ཤག་ལ་ནམ་རྒྱུན་ལྟར་མཆོད་འབུལ་སྨོན་ལམ་གནང་ཡ་དེ་མ་དགོས་པ་གི་དགོངས་པ་བཞེས་རོགས་གནང་། དེ་ཡང་ཨ་ནི་སྐུ་ངོ་གི་ཐོག་ནས་ལས་བྱེད་རྣམ་པ་ཚོ་གི་ཨ་ནི་ཕྱག་ལས་ལ་བརྡབ་གསིག་མ་འགྲོ་བའི་ཐོག་ནས་ཨ་ནི་མ་འགྲོ་བ་དགོས་རྒྱུ་གི་ཆེད་དུ་ལ་ཨ་ནི་སྨོན་ལམ་ཚོགས་མ་དགོས་པ་ཅིག་ལ་དགོངས་པ་བཞེས་དགོས་ཀྱི་འདུག་ལབ་ནས་སྐུ་ངོ་གི་ཁ་ཆེམས་ཅིག་ཌོག་ཊར་ཚེ་བརྟན་ལགས་བརྒྱུད་ནས་ང་ཚོ་བཀའ་དྲུང་ཡིག་ཚང་ལ་ཚུར་ཁ་སང་འབྱོར་སོང་། ཁ་ཆེམས་འདི་དང་འབྲེལ་བའི་ཐོག་ནས་ཁ་ཆེམས་ད་ག་རང་ནང་ལ་གཟིགས་པ་ཡིན་ནའི་རེད། སྐུ་ངོ་གི་ནམ་རྒྱུན་དགོངས་པ་བཞེས་ཕྱོགས་ག་འདྲ་ཡིན་མིན་དེ་གསལ་པོ་ཞེ་པོ་ཅིག་དང་། ཡིན་ན་ཡང་ང་ཚོ་དེ་འགན་འཁྱེར་མཁན་དེ་ལ་ཡིན་པ་ཡིན་ན། ཨ་ནི་ཅིག་སྤྱིར་བཏང་ང་ཚོ་ད་ལྟ་མི་རབས་མ་བཟུང་ན་ཅིག་རྫོགས་འགྲོ་བའི་གི་དུས་ཅིག་དང་། ཨ་ནི་སྤྱི་ཚོགས་ནང་ལ་ཐུགས་འགན་ཆེན་པོ་བཞེས་ནས་བོད་སྤྱིའི་རྩ་དོན་ལ་གི་གྱོང་གུད་ཆེན་པོ་ཅིག་ད་ལན་ཡིན་པ་ཅིག་ལ་བཀའ་ཤག་གིས་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་དེ་ལ་ང་ཚོ་སྟོང་སི་སི་བྱས་ནས་ད་དེ་ཅིག་ང་རང་ཚོ་གི་བྱེད་ཐུབ་ཡ་ཅིག་དེ་ཨ་ནི་ཅིག་འཛོམས་བྱས་ནས། ཨ་ནི་ཁོང་ལ་ད་ཅིག་དེ་འདྲའི་གི་གནས་སྟངས་བྱུང་བའི་སྐབས་ལ་ཨ་ནི་འདས་པ་དེ་ལ་བཀའ་དྲིན་རྗེས་དྲན་དང་ཨ་ནི་སྨོན་ལམ་ཞུ་ཡ་དེ་ང་ཚོས་གནང་ཐུབ་ཡ་གཅིག་དེ་ཆགས་བསྡད་ཀྱི་ཡོད་རེད། ད་འདི་མ་བྱས་པ་ཡིན་ན་ མ་བདེ་བཟོ་འདྲ་ཅིག་བྱུང་ལ། ཡིན་ན་ཡང་ཁོང་གི་དགོངས་པ་བཞེས་སྟངས་དང་ཁོང་གི་ཁ་ཆེམས་རང་ནང་ལ་དོན་ཚན་དེ་འདྲ་བཞག་གནང་ཡོད་དང་ལ། ཨ་ནི་ང་ཚོ་དེ་ནས་བཀའ་བསྡུར་ཞུས་ནས། ད་ཁོང་གིས་གསུངས་པ་ནང་བཞིན་རང་བྱས་ནས་ང་ཚོ་གོམ་པ་སྤོ་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེ་ཡིན་ཙང་ཨ་ནི་ད་ལན་རིམ་པ་དེ་ང་ཚོ་ཚང་མ་འཛོམས་ནས་ལས་ཁུངས་དེ་ག་དེ་སྒོ་བརྒྱབ་བྱས་ནས་སྨོན་ལམ་ཚོགས་ཡ་དེ་མ་དགོས་བྱས་པ་ཡིན་ཟེར་ནས་གཅིག་དེ་རེད། ཨ་ནི་དེ་དང་འབྲེལ་བའི་ཐོག་ནས་ལས་བྱེད་ཚོ་ལ་ནི་ཁོང་བཀའ་དྲུང་གི་ཐོག་ནས་ཨ་ནི་ལྷན་ཁང་སོ་སོ་ལ་མར་ཕྱག་ཡིག་གནང་བྱས་ནས་ལས་མཚམས་བཞག་མ་དགོས་ཐོག་ནས་ཨ་ནི་ཚང་མས་ཀྱི་བསྔོ་བ་སྨོན་ལམ་གནང་རོགས་གནང་ཟེར་ནས་དེ་འདྲས་ཅིག་ཞུས་པ་རེད། དེ་ཡིན་ཙང་ང་ཚོ་ད་ད་ལན་གསར་འགྱུར་བརྒྱུད་ལམ་གྱི་བརྒྱུད་ནས་གསར་འགོད་ལྷན་འཛོམས་འདི་གི་བརྒྱུད་ནས་ཨ་ནི་རྒྱལ་སྤྱིའི་མང་ཚོགས་ལ་ཡིན་ནའི་རེད་ཞུ་ཡ་ད་ག་རང་ཡིན། སྐུ་ངོ་གིས་དེ་འདྲས་ཅིག་ཁ་ཆེམས་བཞག་གནང་ཤག་ཨ་ནི་ང་ཚོ་ལས་བྱེད་ཚོ་ཡིན་ནའི་རེད། ལས་མཚམས་བཞག་མ་དགོས་ཐོག་ནས་སོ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 ་ག་པར་ཡོད་པ་ཡིན་ནའི་དེའི་ཐོག་ནས་སྨོན་ལམ་གནང་བསྡད་ཀྱི་ཡོད། དེ་ནང་བཞིན་མང་ཚོགས་ཀྱི་ཐོག་ནས་ཡིན་ནའི་རེད། སེམས་གཏིང་ནས་ང་རང་ཚོ་ད་རེད་བ། ཨེ་འདྲས་ཀྱི་སོ་སོ་བོད་དོན་ཐོག་ལ་བོད་པའི་གི་མི་གཅིག་གི་མི་ཚེ་གཅིག་ཕྱག་ལས་གནང་མཁན་དེ་ལ་ང་ཚོ་ག་དུས་ཡིན་ནའི་ལས་རྒྱུ་འབྲས་ཀྱི་ཐོག་ནས་བརྩིས་པ་ཡིན་ནའི་རྗེས་སུ་ཡི་རང་ཞུ་དགོས་ཐུག་གི་ཡོད་པ་དང་། ཨ་ནི་ཚང་མས་ཀྱི་སྨོན་ལམ་སྐྱོན་རོགས་གནང་ཟེར་བྱས་ནས་ཨ་ནི་དེ་རིང་ངའི་ཐོག་ནས་ཞུ་ཡ་དེ་ཡིན། ཨ་ནི་ཐུགས་རྗེ་ཆེ་གནང་། ཁྱེད་རང་ཚོ་ཚང་མ་དེ་འདྲས་མང་པོ་ཅིག་ཕེབས་ཐུབ་ཀྱི་རེད་བསམ་མ་བྱུང་། ད་ཚང་མ་ཕེབས་ཤག་ཐུགས་རྗེ་ཆེ།